གསུམ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་དགེ་བཤེས་ལགས་ནི་ད་ད་ལོ་དགའ་ལྡན་སྨོན་ལམ་ཚོགས་ཡོད་རེད་བ། རེད། དགའ་ལྡན་སྨོན་ལམ་སྒང་ལ་དགེ་བཤེས་ལགས་ཀྱིས་ཨ་ནི་ཅིག་གསུང་རོགས་གནང་དང་། ད་འདི་ང་ཚོ་དགའ་ལྡན་དང་འབྲས་སྤུངས་གཉིས་བྱས་ཨ་ནི་སེ་ར་བྱས་སེ་འབྲས་དགའ་གསུམ་གྱི་ད་བོད་ལ་སྨོན་ལམ་ཚོགས་ཡག་གི་ལུགས་སྲོལ་ཡོད་རེད་བ། དེ་ནང་བཞིན་ད་རྒྱ་གར་ལ་ཕེབས་ནས་ཨ་ནི་ད་སྨོན་ལམ་ཚོགས་ནས་ད་ལོ་མང་པོ་ཕྱིན་ཚར་བ་རེད། ག་དུས་ཡིན་ན་ཡང་ད་སྨོན་ལམ་ཚོགས་ཀྱི་ཡོད་རེད། ལོ་རེ་བཞིན་དུ། སྨོན་ལམ་འཕར་མ་ཡང་རྡོ་རྗེ་གདན་ལ་ཚོགས་ཀྱི་ཡོད་རེད། ཡིན་ན་ཡང་ད་ད་ལོ་རེ་ཞིག་ད་ནམ་རྒྱུན་ནང་བཞིན་བྱས་ནས་ལོ་གསར་ཚར་ནས་ཨ་ནི་ཚེས་པ་7་ནས་སྨོན་ལམ་དགོང་ཇ་ཚོགས། ཨ་ནི་8་ནས་དངོས་གཞི་ཚོགས་བྱས་དུས་ཚོད་ཕྱེད་15་16་བར་དུ་ཚོགས་ཀྱི་ཡོད་རེད། 17་ཉིན་ཀ་བྱམས་པ་གདན་འདྲེན་བྱས་ཨ་ནི་དུས་ཚོད་བྱས་ནས་ཚོགས་ཀྱི་ཡོད་རེད་བ། ཨ་ནི་ཡིན་དུས་ག་ནས་ད་མོན་གྷོ་རུ་ཆ་བཞག་པ་ཡིན་ན་དགའ་ལྡན་དང་འབྲས་སྤུངས་གཉིས་ཨ་ནི་དགའ་འབྲས་གཉིས་དེ་ཨ་ནི་སྨོན་ལམ་ལོ་གཅིག་དགའ་ལྡན་ལ་ཚོགས། ལོ་གཅིག་འབྲས་སྤུངས་ལ་ཡར་ཚོགས་དུས་ཚོད་ཅིག་གནང་གི་ཡོད་རེད། སེ་ར་ཕ་གིར་སེ་ར་ཚོགས་གནང་གི་ཡོད་རེད། ཨ་ནི་དགེ་བཤེས་རྣམ་པ་ཚོ་དེ་ནས་དམ་བཅའ་བཞག་ཚར་ནས་ཨ་ནི་སེ་ར་ལ་ཕར་ཕེབས་བྱས་དམ་བཅའ་བཞག་སེ་ར་དགེ་བཤེས་ཚོ་ཕ་གིར་དམ་བཅའ་བཞག་གྲུབ་ནས་འདིར་ཚུར་ཕེབས་དེ་ནས་གནང་གི་ཡོད་རེད། ལགས། ཨ་ནི་ད་ངས་དྲི་བ་འདྲི་ཡས་ཅིག་ལ་ཡ་ད་ང་ཚོ་སྨོན་ལམ་ཚོགས་དུས་ཞོགས་ཀས་མང་ཇ་ཅིག་ཚོགས། ཨ་ནི་དེ་ནས་གསུང་ཆོས་དང་དེ་འདྲ་མང་པོ་ཞིག་འདུག་བ། འདིའི་སྐོར་ལ་ཅིག་གསུང་རོགས་བྱེད་དང་། རེད་ལ། ད་ཞོགས་ཀས་ཆུ་ཚོད་6་པ་ནས་ད་རེད་བ། ད་ཞོགས་ཀས་མང་ཇ་ཚོགས། མང་ཇ་གྲོལ་ནས་ཨ་ནི་ཉིན་གུང་ཨ་ནི་ཞོགས་ཀས་ཨ་ནི་ད་དམ་བཅའ་ཚོགས་དགོས་རེད། དམ་བཅའ་ལ་རྟགས་གསལ་ག་རེ་བཏང་དགོས། དམ་བཅའ་ལ་རྟགས་གསལ་བཏང་དེ་དམ་བཅའ་བཞག་མཁན་གྱི་ད་ཞོགས་ཀས་གཙོ་བོ་རྣམ་འགྲེལ་རེད། དེ་ཡིན་ན་ཡང་བསྡུས་གྲྭ་ཚོ་བཏང་གི་རེད། བསྡུས་གྲྭ་རྟགས་གསལ་བཏང་མཁན་ཡོད་ན་བསྡུས་གྲྭ་རྟགས་གསལ་བཏང་གི་རེད། རྟགས་གསལ་ཕུལ་གི་རེད། ཨ་ནི་དེའི་སྒང་ལ་གཙོ་བོ་རྣམ་འགྲེལ་རེད། རྣམ་འགྲེལ་ལེའུ་དང་པོ་གཉིས་པ་གསུམ་པ་བཞི་ཀ་ཕུལ་མཁན་ཡོང་གི་རེད། ཨ་ནི་དེ་ནས་གསུང་ཆོས་དེ་ཨ་ནི་ད་ཁྲི་རིན་པོ་ཆེ་ཨ་ནི་སྨོན་ལམ་ལ་ཕེབས་ཡོད་ན་ཁྲི་རིན་པོ་ཆེ་གནང་གི། གཙོ་བོ་ཁྲི་རིན་པོ་ཆེ་གནང་དགོས་ཡོད་རེད། ཁྲི་རིན་པོ་ཆེ་གིས་གནང་གི་རེད། གསུང་ཆོས་གནང་ཡ་དེ་ཨ་ནི་སྐྱེས་རབས་སོ་བཞི་གནང་གི་རེད། སྐྱེས་རབས་སོ་བཞི་དེ་ཨ་ནི་སློབ་དཔོན་དཔའ་བོ་གིས་མཛད་གནང་བའི་སྐྱེས་རབས་སོ་བཞི་ཞུ་གི་ཡོད་རེད། ཨ་ནི་དེ་སྐྱེས་རབས་སོ་བཞི་ཟེར་ཡ་དེ་ག་རེ་ཞུ་གི་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་སྐུའི་འཁྲུངས་རབས། ཨ་ནི་དག་པའི་སྐྱེ་བ་500་དང་མ་དག་པའི་སྐྱེ་བ་500་ཞེས་བཞག་ཆོག་གི། འོ་དེ་འདྲའི་གི་དེའི་ལོ་རྒྱུས་ཚུལ་ན་འདྲ། ད་དེ་གི་མཛད་རྣམ་དེ་རྣམ་ཐར་དེ་འདུག་སེ་བྱས་ནས་མ་སློབ་དཔོན་དཔའ་བོ་གིས་ཕྱོགས་སྒྲིག་མཛད་བཞག་ཆོག་ཨ་ནི་སྐྱེས་རབས་སོ་བཞི་དེ་ནང་ནས་མ་དེ་ཁྲི་རིན་པོ་ཆེ་གིས་གསུང་ཆོས་གནང་གི་རེད། ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་གིས་གཙོ་བོ་གནང་གི་ཡོད་རེད། ནམ་རྒྱུན་ཡིན་ན། ཨ་ནི་དེ་ནས་ཤར་བྱང་ཆོས་རྗེ་རྣམ་པ་ཡོད་ན། ཁྲི་རིན་པོ་ཆེ་མ་ཡིན་ན་ཤར་བྱང་ཆོས་རྗེ་རྣམ་པ་ཞིག་གནང་གི་རེད། ཨ་ནི་དེ་མེད་པ་ཡིན་ན་ད་གདན་ས་མཁན་རིན་པོ་ཆེ་རྣམ་པ་ཚོ་གནང་འདུག་བ། འོ་དེ་འདྲ་རེད་ལགས། དེ་ནས། ཨ་ནི་ད་དགེ་བཤེས་ལགས་ཨ་ནི་ཉི་མའི་གུང་མང་ཇ་ཞིག་ཚོགས་འདུག་བ། ལགས་རེད་ལགས་རེད། ཨ་ནི་འདི་སྐོར་ཅིག་གསུང་རོགས་གནང་དང་། རེད། ད་ཉི་མའི་གུང་མང་ཇ་འདི་ད་ད་ཅི་དམ་བཅའ་གྲོལ་ནས་ཨ་ནི་དེ་ལ་ཡ་ཨ་ནི་ད་དགེ་བཤེས་རྣམ་པ་ཚོ་ནི། ད་ང་ཚོ་མཚན་ཉིད་མཁན་པོ་ཟེར་ན་འདྲ་བླ་མ་ཞོ་གླིང་པ་ཟེར་ཞུ་གི་རེད། མཚན་ཉིད་མཁན་པོ་གཙོ་བོ་མཚན་ཉིད་མཁན་པོ་རིན་པོ་ཆེ་གིས་ད་ལྟ་དབུ་ཞྭ་ཕྱི་ཐང་ལ་ནི་གོན་མཁན་ཞིག་ཡོད་བ། འོ་མཚན་ཉིད་མཁན་པོ་གིས་འདུག་སེ་བྱས་ནས་དེ་གཞུང་གནང་གི་རེད། ཨ་ནི་གཞུང་གནང་ནས་ཨ་ནི་དེ་ནི་མ་ད་གཞུང་མ་གནང་དེ་ག་དུས་དེ་ཨ་ནི་དགེ་བཤེས་རྣམ་པ་ཚོ་གིས་རེ་རེ་བཞིན་དུ་ཡར་ཕེབས། མདུན་མཚན་ཉིད་མཁན་པོ་མདུན་ལ་སྐུ་ཕྱག་ཕུལ། ཨ་ནི་གཞུང་དུ་ཡར་མར་གནང་ཞུས་ཏེ་ཡར་སྐྱོར། ཨ་ནི་སྦྱོར་བ་13་ཅིག་སྦྱོར་བ་13་ཅིག་བཀོད་ཡ་ཡོད་རེད། དེ་ཚོ་བཀོད། འདི་ཚར་ནས་མར་ཕེབས་ནས་ཨ་ནི་བཤད་པ་སྐྱོན་དགོས་རེད། བཤད་པ་སྐྱོན། བཤད་པ་དེ་ཡང་ཉི་མ་དང་པོ་ཉིན་ཀ་དེ་ཕར་ཕྱིན་གྱི་བཤད་པ་བྱས། ཉི་མ་གཉིས་པ་དེ་ལ་དགེ་བཤེས་ཚོ་གིས་ཨ་ནི་དབུ་མ་གི་བཤད་པ་བརྒྱབ། འོ་འདུག་སེ་བྱས་ནས་འགྲོ་རེས་རེ་ཅིག་ཡིན་ས་རེད། འོ་འདུག་སེ་བྱས་ནས་བཤད་པ་སྐྱོན་གྱི་ཡོད་རེད། འོ་འདི་བཤད་པ་སྐྱོན་ན་འདི་གནང་གི་འདུག་འོ་དེ་འདྲ་རེད་ཤག་ལགས། ཨ་ནི་ད་ནང་ང་ཚོ་མང་ཇ་བརྡུང་བཏང་གི་རེད་བ། མང་ཇ་ཟེར་ནས་རེད། ད་དམ་བཅའ་དང་ག་རེ་ཡིན་ནས། ཨ་ནི་དགེ་བཤེས་དམ་བཅའ་བཞག་མཁན་དེ། སོ་སོ་ཤག་ནས་སོང་སྟེ་སྨོན་ལམ་བར་དུ་ཕར་ཞྭ་མོ་གོན་ནས་འགྲོ་གི་འདུག་ཚུར་ཡོང་དུས་ད་ག་རང་བྱས་ནས་ཡོང་གི་འདུག་ཨ་ནི་དེ་ཞྭ་མོ་གོན་དགོས་རྒྱུ་མཚན་ག་རེ་ཡིན་ན། ལགས་རེད། ད་འདི་རེད་གསུང་ཚུལ་མང་པོ་ཡོད་ས་རེད། དེ་ཡིན་ན་ད་གཙོ་ད་དགེ་བཤེས་རྣམ་པ་ཚོ་དབུ་ཞྭ་འདི་མཆོད་ནས་ཕེབས་ཀྱི་འདུག་བ། དེ་ད་དེ་ཡང་དམིགས་བསལ་གྱི་ཅིག་གོ་ས་འདྲ་བོ་ཅིག་ཡིན་ས་རེད། ད་ང་ཚོ་ག་རེ་ཟེར་དགོས་རེད་གོ། ཞྭ་མོ་དེ་གོན་ནས་ད་ང་ཚོ་བསླབ་པ་སློབ་གཉེར་ཨ་ནི་མདོ་ཕྱོགས་ནས་པའི་གཞུང་པོ་ཏི་ལྔ་བསླབ་པ་སློབ་གཉེར་མཐར་སོན་ནས་པའི་དཔེ་ཆ་ཆ་ཚང་གཟིགས་ཚར་བ་ཡིན། བསླབ་པ་སློབ་གཉེར་མཐར་སོན་པ་ཡིན། འདི་ཡིན་ཙང་ནི་ད་ནམ་ད་རིང་དེ་ངེད་ཀྱི་ལྷ་ལྡན། སྐར་མ་10་འགྲོ་ནས་བཏང་ལ་རེད། ལྷ་ལྡན་སྨོན་ལམ་ཆེན་མོ་འདི་ལ་ངས་དམ་བཅའ་བཞག་གི་ཡོད། ཨ་ནི་སུས་རྟགས་གསལ་གཏང་ག་ཕེབས་པ་ཡིན་ན་ཕེབས་རོགས་གནང་། ངས་དམ་བཅའ་བཞག་གི་ཡིན། ལན་རྒྱག་གི་ཡིན། ཨ་ནི་ང་ད་རེས་ངས་དམ་བཅའ་བཞག་གི་ཡོད་ཟེར་ད་ས་ང་ཕེབས་ན་ཕེབས་རོགས་གནང་ཟེར་མཚོན་དོན་དུ་ཨ་ནི་དབུ་ཞྭ་ཆོས་སྤྱོད་པ་སོ་སོ་ཤག་དགོང་དག་ནས་མར་འགྲོ་ནས་ཕ་གི་ཚོགས་ཁང་མ་སླེབས་བར་དུ་ལ་ཨ་ནི་དམ་བཅའ་ཞྭ་མོ་གོན་གི་ཡོད་རེད། དགེ་བཤེས་ལགས་ད་མཚན་ཉིད་མཁན་པོ་ཡོད་རེད་བ། མཚན་ཉིད་མཁན་པོ་གི་ཞྭ་མོ་སོག་ཞྭ་དེ་འདི་རྒྱབ་ལ་ཕར་བསྣམས་པའི་འགྲོ་འདི་ག་རེ་ན། འདི་དེ་ཡིན་ས་རེད། མཚན་ཉིད་མཁན་པོ་དེ་ད་ང་ཚོ་ཡིན་ན་མདོ་སྔགས་ཡོངས་རྫོགས་མཐར་ཕྱིན་པ་ཡིན་ཟེར་ད། མཐར་ཕྱིན་པ་ཡིན་ཟེར། རྒྱབ་ལ་ཕར་ཁ་ལོག་ནས་མདོ་སྔགས་ཡོངས་རྫོགས་མཐར་ཕྱིན་པ་ཡིན་ཟེར་ཏེ། གཅིག་བྱས་གཉིས་ནས་ནི་དགེ་བཤེས་རྣམ་པ་ཚོ་གི་དཔང་པོ་ཚོད་དེ། ང་ཚོ་འདུག་སེ་བྱས་ནས་བཞུགས་ཡོད་ཟེར། ན་ད་གསུང་དོན་འདྲ་གཉིས་འདུག་རོ། དགེ་བཤེས་རྣམ་པ་ཚོ་ད་དམ་བཅའ་བཞག་དུས་ག་ལན་ཡག་པོ་རྒྱག་གི་འདུག་རྒྱག་མི་འདུག་རྟགས་གསལ་བཏང་མཁན་གྱི་རྟགས་གསལ་ག་རེ་ག་རེ་བཏང་གི་འདུག་དེ་དཔང་པོ་གི་ཚུལ་དུ་ཞུ་མཁན་ཞུ་དོན་གཅིག་དེ། གཉིས་པ་དེ་ལ་དུས་ཕར་བྱེད་དུས་ག་ནས་ཞྭ་མོ་ཕར་ཁ་ལོག་ནས་བྱས་ཏེ་མཐར་ཕྱིན་པ་ཡིན་ཟེར་དེ་ད་ལས་ཀ་ང་ཚར་ཚར་བ་ཡིན། མདོ་སྔགས་ཡོངས་རྫོགས་ལ་མཐར་ཕྱིན་པ་ཡིན་ཟེར་མཚོན་དོན་དུ་ཨ་ནི་འདི་ཞྭ་མོ་དེ་ཕར་ཕྱི་ནང་ལོག་ནས། ཁོ་ཡང་དེ་དེ་འདྲ་རེ་ཅིག་རེད་ཤག་ཨོ་དེ་འདྲ་རེ་གསུང་གི་འདུག་ཨ། ད་མང་ཇ་ཉིན་གུང་གི་མང་ཇ་རྩ་ནས་ཡང་དམ་བཅའ་བྱེད་རོགས་ཨ། ནའོ། ཨ་དེ་ལ་རྟགས་གསལ་ག་རེ་བཏང་དགོས་རེད། ད་ཉིན་གུང་ཞལ་ལག་ད་དགོང་ཚིགས་གྲོལ་ནས་མང་ཇ་དེ་ལ་དམ་བཅའ་བཞག་དེ་ལ་དམ་བཅའ་དེ་རེད་ད། དབུ་ཕར་བཏང་གི་ཡོད་རེད། རེད་བ། ཞོགས་ཀས་དེ་དེ་ཡིན་པ། རྣམ་འགྲེལ་བྱས་བསྡུས་གྲྭ་སུ་བཏང་གི་རེད་བ། ཉིན་གུང་དབུ་མ་དང་ཕར་ཕྱིན་བྱས། དེ་ནས་དགོང་དག་དགོང་ཇ་གྲོལ་ནས་ཨ་ནི་དམ་བཅའ་བཞག་དེ་ད་མཛོད་དང་འདུལ་བ་བཏང་གི་ཡོད་ས་རེད། མཛོད་འདུལ་དེ་དགོང་དག་ཡིན་ས་རེད་ལགས། ཨ་རེད། ཨ་ནི་མཛོད་འདུལ་དེ་དགོང་དག་རེད་བ། མཛོད་འདུལ་དེ་དགོང་དག་བྱས་འདུག་ཨ་ནི་རྒྱུད་པའི་དགེ་བཤེས་ཚོ་ཨ་ནི་མཚན་ཉིད་མཁན་པོ་རྩ་ལ་འགྲོ་བྱས་ཅིག་སེམས་ཤུགས་རེ་ཞིག་སྤར་དགོས་འདུག་འདི་ག་རེ་ཡིན་ན། ཨ་ལས་དེ་འདི། གནའ་སྔ་མ་བོད་ལ་ཡིན་ན་ད། འཆམ་ར་མ་ན་དམ་བཅའ་བཞག་དེ་བྱས་ཏེ། ནི་རྒྱུད་པའི་བླ་མ་དབུ་མཛད་ད་ཚོ་ཕལ་ཆེར་པས། གཡས་གཡོན་གཉིས་ལ་ཡ། བླ་མ་དབུ་མཛད་རྒྱུད་སྟོད་བླ་མ་དབུ་མཛད་དང་རྒྱུད་སྨད་བླ་མ་དབུ་མཛད་དེ་ཚོ་ཡར་བཞེངས་བྱས། དེ་ཚོ་བྱས་ནས་བཞུགས་ཀྱི་ཡོད་རེད་ཟེར་གྱི་འདུག་བ། དེ་འདྲ་ཡིན་ནས་རྒྱུད་པའི་གི། སྤྱིར་བཏང་རྒྱུད་པ་གྲྭ་ཚང་ནས་ཅིག་དགེ་བཤེས་ཚོ་རྒྱུད་པའི་ཁོངས་གཏོགས་རེད་ཅེས་ཆགས་བསྡད་ཀྱི་ཡོད་རེད་བ། ནི་གདན་ས་ཁག་ལ་ཚུར་ཕེབས་དུས་ཡང་དམིགས་བསལ་གྱི་དེ། ཡང་ཅིག་མཚན་ཉིད་མཁན་པོ་ལ་ཡ། ད་རྟགས་གསལ་བཏང་ཆོག་པ་གྱིས་ཟེར་ང་རོ་ཅིག་ཡང་དགོངས་པ་འདྲ་ཞུ་གི་ཡོད་ས་རེད། ཅིག་དགོངས་པ་ཅིག་ཞུས་ནས་རྟགས་གསལ་བཏང་ཆོག་པ་གྱིས། གནའ་སྔ་མ་བོད་ལ་ཡིན་ན་ད་དམ་བཅའ་ནི་མཛོད་འདུལ་དགོང་དག་དམ་བཅའ་ལ་རྟགས་གསལ་བཏང་ག་ཕེབས་ནས་ནི་དམ་བཅའ་བཞག་ནས་རྟགས་གསལ་ཡག་པོ་བཏང་ནས་ཕ་གི་དམ་བཅའ་བཞག་མཁན་གྱིས་དེ་ལན་བརྒྱབ་ནས་དེ་ལ་ཡ་བརྒྱ་ཆ་ལ་མ་སོང་ན་མཚན་ཞབས་རྣམ་པ་ཚོ་གི་དགེ་བཤེས་ལྷ་རམས་པའི་མཚན་རྟགས་དེ། དེ་དུས་བཤད་ཀྱི་ཡོད་ས་རེད་བ། ཨ་ནི་གཙོ་གཙོ་དགོང་དག་མཛོད་འདུལ་དམ་བཅའ་ལ་རྟགས་གསལ་བཏང་བྱས་ཨ་ནི་དེ། ནི་དགེ་བཤེས་ཐོན་སུ། ཨ་ནི་སྔས་མ། ད་ལྟ་དགེ་བཤེས་གསར་པ་ཙམ་མ་ཡིན་པ་དེང་སང་དངོས་གནས་བྱས་ན་མཛོད་འདུལ་རྟགས་གསལ་མཛོད་མཛོད་འཛིན་གྲྭ་དང་འདུལ་བ་འཛིན་གྲྭ་རྟགས་གསལ་བཏང་གི་ཡོད་རེད་བ། ཡིན་ན་བོད་ལ་ད་དགེ་བཤེས་ཐོན་སུ་ཚོ་གི་རྟགས་གསལ་བཏང་ག་ཕེབས་ཡོང་དུས་ལྷག་པར་དུ་རྒྱུད་པ་གྲྭ་ཚང་ལ་འཛུལ་ཚར་མཁན་དགེ་བཤེས་ཚོ་གི་ཨ་ནི་རྟགས་གསལ་བཏང་ག་ཕེབས་ཡོང་དུས་ཨ་ནི་ཅིག་སེམས་ཤུགས་དེ་མར་ཕབ་བྱས་ཨ་ནི་མཚན་ཉིད་མཁན་པོ་ས་ལ་རྟགས་གསལ་བཏང་ཆོག་བྱས་ཟེར་ནས་ཨ་འདུག་སེ་བྱས་ནས་ཞུ་དགོས་ཀྱི་ཡོད་ས་རེད། གནང་འོང་གནང་འོང་དེ་འདྲ་རེད་ཅེས་རེད། སྐམ་ཚོགས་ཚོགས་རེད་ད་སྐམ། སྐམ་ཚོགས་རེད་ག་རེ་ན། རེད་ད་སྐམ་ཚོགས་ཚོགས་ཡ་རེད་ད་སྐམ་ཚོགས་ད་གཙོ་བོ་གཙོ་སྨོན་ལམ་ད་སྨོན་ལམ་ད་ང་རང་ཚོ་སྨོན་ལམ་ཚོགས་ས་གཙོ་གཙོ་བོ་སྨོན་ལམ་དེ་ད་འདི་ག་དུས་རེད་བ། ཨ་ནི་རྗེ་རིན་པོ་ཆེ་ད་མཛད་ཆེན་བཞིའི་ནང་ནས་གཙོ་བོ་སྨོན་ལམ་འདི་ག་དུས་རེད། འདི་སྨོན་ལམ་འདི་དེ་ནི། རྗེ་ཅིག་བླ་མ་རྒྱལ་བ་སྲས་བཅས་ལ་ཡང་གདན་འདྲེན་ཞུས་ནས་བླ་མ་རྒྱལ་བ་སྲས་བཅས་ལ་དང་པོ་ཨ་ནི་གདན་འདྲེན་ཞུས། ཨ་ནི་དེ་ལ་ཡང་ཨ་ནི་ཡན་ལག་བདུན་གྱི་སྒོ་ནས་ཨ་ནི་ག་ས་གོ་འདི་བྱས་ཨ་ནི་དེའི་ཐོག་ལ་ཁྲུས་གསོལ་རབ་གནས་བྱས་ཨ་ནི་དེ་ནས་ཨ་ནི་བསྟོད་དབྱངས་བྱས་བསྟོད་པ་བྱས་འདུག་སེ་བྱས་ནས་བསྡད་ཀྱི་ཡོད་རེད། དེ་འདྲ་རེད་ཤག་ཨ་དེའི་ཁ་ཐུག་དེ་ནི་གཙོ་བོ་ད། སངས་རྒྱས་ཀྱི་བསྟོད་པ་འདོན་ཡག་དང་ཨ་དེ་ནས་རྗེ་རིན་པོ་ཆེ་གི་བསྟོད་པ་འདོན་ཡག་དང་ཨ་དེ་འདྲའི་གི་ད་འདྲ་མི་འདྲ། ད་དེ་ན་མང་པོ་འདོན་ཡ་ཡོད་རེད་བ། ཞལ་འདོན་མང་པོ་གསུང་ཡ་ཡོད་ས་རེད། ཨ་ནི་དགེ་བཤེས་ལགས་ད་དེ་སྐམ་ཚོགས་གྲོལ་ནས་ག་རེ་ཚོགས་ཡོད་རེད། རེད་རེད་ད་དེ་ནས་སྐམ་ཚོགས་གྲོལ་ནས་ད་ཨ་ནི་དུང་བཏང་དགོས་རེད་བ། ཨ་ནི་དགོང་ཇ་ཚོགས་དགོས་རེད། དགོང་ཇ་ཟེར་ཚོགས་ཡ་ཡོད་རེད་བ། ཨ་ནི་དེ་དགོང་ཇ་ཅིག་ཚོགས་ནས་དེ་ལ་ཡང་ཨ་ནི་ཡང་ཞལ་འདོན་གྲོལ་ནས་ཨ་ནི་ད་དགོང་དག་དམ་བཅའ་ཚོགས་དགོས་རེད་བ། དགོང་དག་ཨོ། ཚེས་པ་10་ལ་ད་དཔལ་ལྷ་བསང་གསོལ་ཟེར་ནས། དམིགས་བསལ་གྱི་ཅིག་ཨ་ནི་ཡང་བསང་གསོལ་བྱས་ད་དེ་ཉིན་ཀ་དེ་ནི། ཨ་ནི་དགེ་བཤེས་ལགས་དེ་གསོ་སྦྱོང་དེ་ཞུ་ཚོགས་དེ་ག་འདྲས་ན། ཨ་ལས་གསོ་སྦྱོང་དེ་རེད་ད། གསོ་སྦྱོང་ད་ང་ཚོ་སྣོན་མདོ་གསོ་སྦྱོང་དང་། དེ་ནི་དུས་དྲན་གསོ་སྦྱོང་བཅས་བཀྲ་ཤིས་གསོ་སྦྱོང་གསུམ་ཚོགས་དགོས་རེད་དེ་ག་རེ་ཟེར་ན་ཚེས་པ། 14 15 16་གསུམ་ཚོགས་ཀྱི་ཡོད་རེད། ཚེས་པ་14་ཉིན་ཀ་དེ་སྣོན་མདོ་གསོ་སྦྱོང་བྱས། ཨ་ནི་15་ཉིན་ཀ་དེ་ལ་དུས་དྲན་གསོ་སྦྱོང་བྱས་ནམ་རྒྱུན་ཚོགས་དགོས་དེ་ཡ་དེ་བྱས། ཨ་ནི་16་ཉིན་ཀ་དེ་ཨ་ནི་བཀྲ་ཤིས་གསོ་སྦྱོང་སོགས་འདུག་སེ་བྱས་ནས་ནམ་ཡང་དེ་ང་ཚོ་སྨོན་ལམ་ལ་ཆ་རྐྱེན་དེ་ཚོ་ཚོགས་གནང་གི་ཡོད་རེད་ལགས། ཨ་དེ་འདྲ་རེད། ཨ་ནི་དགོང་དག་ཨ་ནི་ཇ་ཆེན་འདྲ་བོ་ཅིག་ཕྱོགས་གསུམ་ཕྱོགས་བཞི་ལ་རྒྱབ་ཀྱི་འདུག་འདི་ག་རེད། གི་ད་འདི་སྔས་མ་ང་ཚོ་ཆུང་ཆུང་སྐབས་ལ་འདི་རྒྱག་པ་འགྲོ་མྱོང་འདི་དེ་དེ་གནད་འགག་ཅིག་ཡིན་ས་རེད། ང་ཚོ་རྒན་རྣམ་པ་ཚོ་གསུངས་དེ་དེ། གནའ་སྔ་མ་རྗེ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡ་ཨ་ནི་ཕྱོགས་བཞི་ལ་ཡ་ཆ་སྲུང་བྱས་ནས་གཏོར་མ་ཕུལ་གྱི་ཡོད་རེད་ཟེར་གྱི་འདུག་བ། ཡུལ་ལྷ་གཞི་བདག་ཚོ་ལ་གཏོར་མ་ཕུལ་གྱི་ཡོད་རེད་ཟེར། དེ་ཡིན་ཙང་ད་རིང་དེའི་མཚོན་དོན་དེ་ཚོད་དུ་བྱས་ད་ཕྱོགས་བཞི་ལ་ཡ་ཆ་སྲུང་བརྒྱབ་བྱས་ཨ་ནི་ད་ཡུལ་ལྷ་གཞི་བདག་དང་གནོད་སྦྱིན་དང་སྡེ་དཔོན་དང་དེ་ཚོ་རེད་བ། སྡེ་བརྒྱད་ཚོ་ལ་ཡ་ཨ་ནི་དུས་ཆེན་གཏོར་མ་ཕུལ་ཡ་ཚོད་དེ་ཡིན་ས་རེད་ལགས། 15ཉིན་ཀ་ད་སྐམ་ཚོགས་ད་ནམ་རྒྱུན་ནང་བཞིན་ཚོགས་ཀྱི་རེད། 16ཉིན་ཀ་ཏོག་ཙམ་བསྡུས་རུ་འགྲོ་གི་རེད་བ། ལགས། ཨ་ནི་སྤྱིར་བཏང་ནང་བཞིན་ཚོགས་ཀྱི་ཡོད་རེད། ད་15ཉིན་ཀ་ད་15མཆོད་པ་མཇལ་ཡ་རེད་བ། 15ཚེས་པ་དགོང་དག་དེ་ལ་ཏོག་ཙམ་ཅིག་ད། 15ཉིན་ཀ་ད་སྐམ་ཚོགས་ད་གཅིག་པ་གཅིག་པ་གཅིག་རྐྱང་རེད། ཨ་ནི་དགོང་ཇ་ཏོག་ཙམ་ཅིག་མགྱོགས་སུ་གྲོལ་གྱི་རེད། ཨ་ནི་དགོང་དག་15གི་དམ་བཅའ་དེ་བསྡུས་བསྡུས་ཅིག་མ་གཏོགས་ཡོད་མ་རེད། དེ་འདྲའི་ཚུལ་གྱིས་བསྡུས་བསྡུས་ཅིག་མ་གཏོགས་དེའི་རྗེས་ལ་ཨ་ནི་15མཆོད་པ་གི། 15མཆོད་པ་དེ་དམིགས་བསལ་གྱི་ད་ང་ཚོ་བའི་མཆོད་པ་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩིས་ནས་ནི་མཆོད་པ་ཞལ་ཟས་ལྔ་རྩ་ཆེན་པོ་ཅིག་བཞེངས། ཨ་ནི་དེ་ལས་པའི་ཅིག་རྗེ་རིན་པོ་ཆེ་དང་སྟོན་པ་བཅོམ་ལྡན་འདས་དང་ཨ་ནི་ཅིག་རྒྱལ་སྲས་གསུམ་དང་ཨ་ནི་ཆོས་སྐྱོང་སྲུང་མ་དེ་འདྲ་ཡོད་ཀྱོག་གི་ཡི་དམ་དང་སྲུང་མ་ཆོས་སྐྱོང་སྲུང་མ་དེ་འདྲ་ཡོད་ཀྱོག་གི་དེ་འདྲ་གི་ཨ་ནི་མཆོད་པ་ཅིག་བཞེངས་ཀྱི་ཡོད་རེད། དེ་མཆོད་པ་བཞེངས་ཏེ་དེ་བྱིན་གྱིས་བརླབས་ནས་ཨ་ནི་བླ་མ་རྒྱལ་བ་སྲས་བཅས་ལ་ཡར་ཕུལ་གྱི་ཡོད་རེད། དེ་བས་དམིགས་བསལ་གྱི་ཨ་ནི་དེ་15མཆོད་པ་དེ་མཇལ་བ་ཡིན་ན་ང་རང་ཚོ་གི་ཨ་ནི་ད་ལོ་ལོ་འདི་གི་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་རྐྱེན་ངན་བར་ཆད་ཐམས་ཅད་ཟློག་གི་ཡོད་ཟེར་ཡག་གི་དེ་འདྲ་གསུང་གི་ལུགས་གསུང་ཚུལ་འདུག་དེ་ཡིན་ཙང་ང་ཚོ་མི་མང་ཚོ་ད་རེད། དགེ་འདུན་པ་རེད། ཅིག་ཞེ་པོ་ཅིག་མཇལ་གི་འཚང་ཁ་བརྒྱབ་ནས་འཚང་ཁ་ཤིག་ཤིག་བྱས་ནས་ཡར་མཇལ་ག་འགྲོ་ཡ་ལུགས་སྲོལ་དེ་འདྲ་འདུག་བ། ཨོ་དེ་འདྲ་རེད། དེ་ཡང་དམིགས་བསལ་གྱི་རྟེན་འབྲེལ་ཞེ་པོ་བརྩི་གི་འདུག་བ། 16ཉིན་ཀ་དེ། ཚེས་པ་16ཉིན་ཀ་དེ་གཏོར་རྒྱག་རྒྱག་ཡ་དེ་རེད་བ། ད་ནམ་རྒྱུན་ནང་བཞིན་འཚོ་བ་ནམ་རྒྱུན་ནང་བཞིན་བཞག་ཨ་ནི་དགོང་དག་ད་ཕ་གི་ག་རེ་ཟེར་དགོས། 16ཉིན་ཀ་དེ་སྐམ་ཚོགས་ཟེར་ན་ད་དེ་སྨོན་ལམ་དེ་བསྡུས་བསྡུས་ཅིག་མ་གཏོགས་ཡོད་མ་རེད། འོ་ད་དེ་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་ཡིན་དུས་ད་གཏོར་རྒྱག་རྒྱག་གི་གཏོར་རྒྱག་རྒྱག་དེ་གཙོ་བོ་ད་རྗེ་སངས་རྒྱས་ཀྱི་བསྟན་པ། ཡང་སྒོས་འཇམ་མགོན་བླ་མའི་བསྟན་པ། ཨ་ནི་བསྟན་པ་བསྟན་འཛིན་དགེ་འདུན་དང་བཅས་པ་ལ་ཡང་གནོད་བྱེད་འཚེ་བ་བྱེད་པའི་ཨ་ནི་བར་ཆད་ཐམས་ཅད་ཟློག་ཡག་གི་ཆེད་དུ། ཨ་ནི་དེ་དག་ཨ་ནི་བསྟན་པ་ལ་ཡང་རོགས་བྱེད་མཁན་གྱི་ཨ་ནི་བསྟན་པའི་སྦྱིན་བདག་རྣམས་མཚོན་པའི་ཨ་ནི་གང་ག་གི་ཆེད་དུ་བར་ཆད་ཐམས་ཅད་ཕར་ཟློག་ནས་ཨ་ནི་ཆོས་ལྡན་བསམ་པ་ཡིད་བཞིན་དུ་འགྲུབ་པའི་ཆེད་དུ་དེ་འདྲ་ཡིན་ས་རེད། ཚེས་པ་14 15 16གསུམ་དེ། ཚེས་པ་ཉི་མ་གསུམ་རིང་ལ་ཡང་གཏོར་སྒྲུབ་བྱས། ཨ་ནི་14ཉིན་ཀ་ནས་གྲུབ། 15ལ་གྲུབ། 16ཉིན་ཀ་རྒྱག་པ་རེད། གཏོར་རྒྱག་རྒྱག་པ་དེ་འདྲ་སེ་གྲུབ་ཀྱི་ན་དེ་འདྲ་རེད་ཤག་ལགས། ད་17ཉིན་ཀ་དེ། དེ་ཡང་གཏོར་རྒྱག་དེ་ཕལ་ཆེར་ཆོས་རྗེ་སློབ་བུ་ལས་བྱེད་ཀྱི་ཐོག་ནས་གཏོར་རྒྱག་རྒྱག་གི་ཡོད་ས་རེད་ལགས། ཨ་དེ་འདྲ་རེད། དེ་ནས་ཚེས་པ་17རེད་བ་ད། རེད། ད་ཚེས་པ་17ནི་ད་བྱམས་པ་གདན་འདྲེན་རེད་ད། ད་བྱམས་པ་གདན་འདྲེན་བྱས་ཏེ་གཙོ་བོ་ད་མ་འོངས་པ་ན་རྗེ་བཙུན་བྱམས་པ་མགོན་པོ་གིས་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་དེ་ལ་ཡང་སངས་རྒྱས་ཀྱི་བསྟན་པ་སྤེལ་ནས་ཨ་ནི་འཛམ་བུ་གླིང་དེ་ལ་ཆོས་ཀྱི་འཁོར་ལོ་བསྐོར་འོང་དུས་ཀ་ནས་ད་འདི་ང་རང་ཚོ་དེའི་དུས་ལ་དེའི་ཚེ་དེའི་དུས་ལ་ང་ཚོ་ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་འཁོར་དུ་སྐྱེ་བ་ལེན་ནས་འཁོར་གྱི་ཐོག་མ་ཉིད་དུ་འགྱུར་ཡག་གི་ཆེད་དུ་རྟེན་འབྲེལ་བསྒྲིགས་ནས་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ད་མགྱོགས་ནས་མྱུར་དུ་འཛམ་བུ་གླིང་འདིའི་ནང་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་། དེ་ན་ཕེབས་རོགས་གནང་ཟེར་ཡ་ཆེ། ད་རྟེན་འབྲེལ་ཚུལ་འདི། བྱམས་པ་གདན་འདྲེན་ཚར་ནས་ཨ་ནི་ག་རེ་མི་འགྱུར་རྟ་རྒྱུག་ད་བྱམས་པ་གདན་འདྲེན་ཚར་ནས་ད་ང་ཚོ་མི་འགྱུར་རྟ་རྒྱུག་འདྲ་པོ་ཅིག་འདུག་ཟེར་ནས་ད་ཁོ་རྟེན་འབྲེལ་བྱས་ནས་ཨ་ནི་ད་ང་རང་ཚོ་གྲོང་གསེབ་པ་ཚོ་འདུག་ཟེར་ནས་རྟེན་འབྲེལ་བྱེད་ཀྱི་འདུག་བ། དེ་ད་ང་ཚོ་རྗེ་བཙུན་བྱམས་པ་མགོན་པོ་ཕེབས་ཚར་ནས་ཨ་ནི་ད་ང་ཚོ་ཆོས་ཀྱི་འཁོར་ལོ་བསྐོར་ཨ་ནི་དཔེ་ཨ་ནི་དགའ་པོ་ཞེ་པོ་བྱུང་ཡིན་ས་ནས། མི་འགྱུར་རྟ་རྒྱུག་བྱེད། མི་འགྱུར་རྟ་རྒྱུག་བྱེད་ཡ་དང་། ཨ་ནི་གཞས་ཞབས་བྲོ་རྒྱག་གི་འདུག་བ། བྲོའི་མཆོད་པ་ཕུལ་ཡ། རྗེ་བཙུན་བྱམས་པ་མགོན་པོ་ལ་གཙོས་པའི་བླ་མ་རྒྱལ་བ་སྲས་བཅས་ལ་མཆོད་པ་ཕུལ་ཡ་ཆེད་དུ་ཨ་ནི་གཞས་ཞབས་བྲོ་རྒྱབ་དེ་ནས་བྱེད་ཀྱི་ལུགས་སྲོལ་ཡོད་རེད་ལགས། ཨ་ནི་ཉི་མའི་གུང་མང་ཇ་བྱེད་རོགས། ཨ་ནི་ད་ག་རེད། ཨ་ནི་ཉིན་གུང་མང་ཇ་བྱེད་སོ། ཨ་ནི་རྗེ་བཙུན་ཨ་ནི་ཚོགས་གྲོལ་འགྲོ་རེད། ཨ་ནི་དེ་དགེ་བཤེས་ལགས་ཀྱིས་སྨོན་ལམ་སྐོར་ལ་དམིགས་བསལ་གྱི་དཔེ་ཡག་པོ་ཞིག་ཞེ་པོ་ཅིག་གསུངས་གནང་སོང་། ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་དགེ་བཤེས་ལགས་ལ། ལགས་སོ། ཨ་ནི་བཀའ་དྲིན་ཆེ། ད་དེ་རིང་འདི་ཡང་གོ་སྐབས་དེ་འདྲ་ཅིག་བྱུང་ནས་བྱུང་བ་དེ་སྐལ་པ་བཟང་པོ་དང་ཡག་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་གནང་།